ད་ང་རང་ཚོ་ཅིག་ངན་སློང་ལ་སྦྱིན་པ་གཏོང་ཡག་བཟོ་འདྲ་ཅིག་སྦྱིན་པ་གཏོང་བའི་ཁ་ཐུག་ལ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གུས་པས་སྦྱིན་པ་གསུང་གི་འདུག་ག། ང་རང་ཚོ་མང་པོ་ཅིག་གིས་ཅིག་དབུལ་ཕོངས་ལ་ཡ་ཅིག་སྦྱིན་པ་རུ་སྤྲོད་ཟེར་ན་མར་མཐོང་ཆུང་བྱས། མཐོང་ཆུང་ཁྱད་གསོད་རུ་བྱས་ནས་བྱས་པ་འདྲ་ཡོང་བསྡད་ཀྱི་འདུག་ག། དེ་བྱེད་རྒྱུ་ཡོད་མ་རེད། དཔེར་ན་འདུག་ག། སྐྱོ་པོ་ཞེ་དྲག་འདུག་ག། སྐྱོ་པོ་དེ་ཚོ་གྲས་ལ་ཡ་ཅིག་ག་སོགས་རུ་ཕ་གིའི་དངུལ་འདྲ་སྤྲད་ཡག་དང་ཅིག་ལྟོ་ཆས་འདྲ་སྤྲད་ཡག་བྱས་པ་ཡིན་ན་གུས་པས་སྦྱིན་པ་ཟེར་ཡག་དེ་གལ་ཆེན་པོ་རེད། རེད་བ། བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་ཅིག་གིས་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས་གསུང་གི་འདུག་བ། ད་དངོས་གནས་ཅིག་གིས་ད་ཅིག་ནད་དེ་དཔེ་ག་སོགས་རུ་ཕ་གིའི་རྒས་གཅོང་ཨ་ནི་ནད་པ་ཅིག་སྐྱབས་མེད་མགོན་མེད་དེ་ཚོའི་གྲས་ལ་དཔེ་ཡུལ་དཔེ་མཆོག་ལ་བལྟས་ནས་ཨ་ནི་ད་སྦྱིན་པ་གཏོང་ཡག་དེ་འདྲ་བྱེད་དགོས་རེད། རེད་བ། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་ཅེས་གསུང་གི་འདུག་བ། བྱས་ཙང་ང་རང་ཚོས་ཅིག་སྦྱིན་པ་གཏོང་བ་དང་སྦྱིན་པ་བཏང་བ་ཙམ་ཡང་མིན་ཡག་པོ་རེད་དེ། གུས་པས་སྦྱིན་པ་ཟེར་ཡག་དེ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་མངོན་མཐོ་སྒྲུབ་ཡག་གི་ཆོས་16་གསུངས་པའི་ནང་གི་མི་དགེ་བཅུའི་ཐོག་ལ་ཨེ་ནི་ད་ཆང་མི་འཐུང་བ། ཨ་ནི་འཚེ་བ་མི་བྱེད་པ། ཨ་ནི་དེ་ནས་ལོག་འཚོ་མི་བྱེད་པ། དེ་ནས་གུས་པས་སྦྱིན་པ། དེ་ནས་ཆོས་འཆོས་པ། དེ་ནས་ཨ་ནི་བྱམས་པ་སྒོམ་པ་ཟེར་དེ་ཡི་དེ་ཆོས་16་དེ་གསུང་གི་འདུག་བ། འོ་དེ་ཟེར་དེ་འདྲ་ཡིན་དུས་འོ་ད་དེ་འདྲ་རེད། དེ་ག་ས། འོ་དེ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པས་རབ་བྱས་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། འོན་ཏེ་གང་ཞིག་ཡིད་རབ་བྱེད་ན་ཡང་། ཡིད་རབ་དང་བྱེད་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འགྲོ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། ཟེར་ནས། ད་དངོས་གནས་དྲང་གནས་ཀྱི་དཔེ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ཡག་གི། ཨ་ནི་ད་ག་ནང་བཞིན་གྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་གྱི། ཨ་ནི། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་བཀག་མེད་སྤྱད་བྱར་ཤོག་ཟེར་ཡག་དེ་འདྲའི་གི་ད། བསམ་བློའི་འཁྱེར་སོ་ཅིག་འཁྱེར་བྱས་འདི་བྱས་པ་ཡིན་ན། ཕ་རོལ་གང་ཡང་རུང་བ་ཅིག་གིས་ཅིག་གིས་ངན་སྨྲས་བརྗོད་པའི་བཟོ་འདྲ་ཅིག་ད་ག་ནང་བཞིན་གྱི་ཅིག་ཕ་གི་ག་ཚོད་ད་ག་ཚོད་ཕ་གི་ཅིག་གནོད་པ་རུ་བྱས་པ་ཡིན་ནའི་དེ་ཨེ་ནི་ངན་འབྲེལ་བྱ་བ་ངན་པ་རུ་ཅིག་གི་ཐོག་ནས་འབྲེལ་བ་ཅིག་བཞག་པ་ཡིན་དུས་ཙ་ནས་མ་འོངས་པ་ལ་ཡ། ཕ་རོལ་པོ་ལ་ཡ་ཕན་ཐོགས་ཡོང་ཡག་ཅིག་ཡོང་གི་ཡོད་རེད། འདི་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་རེད་འདུག་བ། དཔེར་ན་བཅོམ་ལྡན་འདས་ཨ་ནི་ད་དཔེ་ཆ་འདི་ཡིན་པ་ཡོད་ད། འཁོར་ལྔ་སྡེ། ཚེ་རབས་སྔ་མ་སྔ་མ་སྔ་མ་ཅིག་ལ་ཡ་གནོད་སྦྱིན་ལྔ་ཡིན་ན་ཅིག་ལ་ཡ་སྐྱེས་ནས་བཅོམ་ལྡན་འདས་ཀྱི་སྐུ་གཟུགས་ནས་ཁྲག་ཅིག་འཇིབ་ཡག་བཟོ་འདྲ་དེ་འདྲས་ཀྱི་ད་བྱས་ནས་ཁོ་དེ་འདྲས་ཀྱི་ད། འབྲེལ་བ་ཐོག་ནས་འདུག་བྱས་ནས་ཕན་ཐོགས་གྲུབ་བསྡད་དེ་འདྲའི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་གང་ལ་གནོད་པ་བྱས་ཀྱང་བདེ་འགྲོ་བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་སྟེ་ལེའུ་དང་པོའོ། ད་ལེའུ་གཉིས་པ་གསུམ་པ་དེ་ཨ་ནི་བྱང་ཆུབ་ཀྱི་སེམས་གསུམ་པ་བྱང་ཆུབ་ཀྱི་སེམས་བཟུང་ཡག་དང་དེའི་སྔོན་འགྲོ་ལ་ཨ་ནི་ཡན་ལག་བདུན་པ་དེ་གསུང་གི་ཡོད་རེད། རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་ལ་དང་བ་དད་པས་མཆོད་པའི། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སེམས་དཔའི། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་དམ་པ་གང་དག་ཡོད་པ་དང་། གང་ཞིག་དེ་ནི་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཇི་བཞིན་ཅི་ཡོད་དང་། རིན་ཆེན་རི་བོ་དང་ནི་དེ་བཞིན་དུ། ནགས་ཚལ་སོགས་བྱུང་བའི་སྨན་ཤིང་སྙེ་མོ་གང་དང་། ཇི་བཞིན་མེ་ཏོག་བརྒྱ་ཕྲག་ཕུལ་བ་དང་། ཤིང་གང་འབྲས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི་སྤོས་དང་། དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་མཆོད། རྒྱན་རྣམས་ནི་ཚུལ་དང་མཚུངས་པ། པདྨའི་རྒྱལ་མོ་དང་། ངང་པ་ཆེ་ཡི་འདུ་བའི་སྐད་སྙན་ཡིད་འོང་ལྡན་པ། ནམ་མཁའ་རབ་འབྱམས་ཁམས་ཀྱི་མཐའ་ཡས་གཏོགས་པ། ཡོངས་སུ་གཟུང་བ་མེད་པ་དེ་དག་ཀུན། བློ་ཡིས་ལངས་ནས་མི་ཐུབ་པ། ཇི་བཞིན་སྤྱོད་པ་སྲས་དང་བཅས་པ་རྣམས་ལ། ལན་ཡང་མི་གནང་ཡོན་ཏན་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེ་དགོངས་བདག་གིས་འདི་དག་བཤད། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱིས་འདི། བདག་གི་དོན་སླད་ཉིད་ཀྱིས་མཐུས་བཞེས་ཤིག། ཡ་ད་དེ་ཚེ་རྣམས་ལ་བདག་གིས་ནི། བདག་གི་ལུས་འདི་གཏན་དུ་དབུལ་བར་བགྱི། འདི་གལ་ཆེན་པོ་རེད། ཅེས་ལུས་དབུལ་ཡ་དེ་ལུས་ང་ཚོ་ཡོད་རེད་པ་ད། ཅེས་བློ་ཡིས་བླངས་ཏེ་ཕུལ་དགོས་མིན་པ་སོ་སོ་རང་ལ་ཡོད་བསྡད་པ་ཅིག་ད་དེ་རྒྱལ་བ་སྲས་དང་བཅས་པའི་ འབངས་སུ་བྱེད་ཀྱི་ཡིན། བྱས་ནས་ད་ཅེས་སངས་རྒྱས་སྲས་དང་བཅས་པ་ལ་ལུས་དབུལ་ནས་ད་དེའི་འབངས་སུ་བྱེད་ཡག་ཅིག་ད་རྒྱལ་བ་སྲས་དང་བཅས་པའི་ཨེ་ནི་ཐུགས་དགོངས་ག་རེ་ཡོད་པ་དེ་འགྲུབ་ཡག་གི་ད་ཞབས་འདེགས་སྒྲུབ་མཁན་ཅིག་བྱེད་ཀྱི་ཡིན་བསམ་ནས་བསམ་བློ་བཏང་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོད་རེད། རྒྱལ་སྲས་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིད་ཅིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། འཕྲུལ་གྱི་ཁང་པ་བཞིན་དུ་རིན་ཆེན་འབར་བ། རིན་ཆེན་གསེར་གྱི་ས་འོག་ཏུ་རིན་ཆེན་འབར་བས་གང་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་ལ་འདྲ་བ་སྟེ། དེ་བཞིན་དུ་དེའི་སྲས་རྣམས་ལ་རིན་ཆེན་འབར་བ། ཡིད་འོང་ལེགས་པར་གང་བའི་ལོ་དང་། རིན་པོ་ཆེ་འབར་བ་དུ་མས་བཀུར་དུ་གསོལ། ད་ཡན་ལག་བདུན་པ་ཕལ་ཆེར་རྒྱ་གར་གྱི་ཡུལ་ཇུས་དང་། ག་ད་དེ་ཡུལ་ཇུས་ད་ལུགས་སྲོལ་ཟེར་བ་རེད་པས། དེ་འདྲའི་དང་འབྲེལ་བ་ཡོད་པ་ཞིག་རེད་ཤག་དཔེར་ན་ང་རང་ཚོའི་ཉེར་སྤྱོད་ཨརྒྷཾ་པཱདྱཾ་མཆོད་ཡོན་ཞལ་བསིལ་ཞལ་བསིལ་ཟེར་དེ་འདྲ་དེ་རྒྱ་གར་གྱི་ཡུལ་ཇུས་དང་འབྲེལ་བསྡད་པ་ཞིག་དེ་རིང་ཁ་སང་ཡིན་ནའི་རྒྱ་གར་གྱི་ལྷ་ཁང་དང་དེ་འདྲ་ལ་ཕྱིན་པའི་ཁ་ཐུག་ལ་ད་ག་རང་བྱེད་ཀྱི་འདུག་བ། ཐོག་མར་ཅིག་ཨེ་ནི་ཞབས་བསིལ། ཨེ་ནི་མཆོད་ཡོན་དེ་ཚོ་གྲས་དེ་ཨེ་ནི་བསང་གཏོར་དེ་ཚོ་བྱས་ཡོང་གི་འདུག་བ། དེ་འདྲ་རེད་ཤག་འོ་ཡ་རེད། རོལ་མོ་བྱེད་པ་དུ་མས་བཀུར་ཏེ་གསོལ་བའི་བདག་ཀུན་ལ་སོགས་པ་བོད་ཀྱི་གཙང་ར་གོས་གོས་ཞུ་བ་ཞུ་ནས་ལ་སོགས་ལས་ཞུ་བ་ན་ཞུ་བ་ཞུ་བ་མོས་གོ་ས་ན་ཞུ་བ། དེ་ཡང་ལྗོངས་སུ་ན་ཀའི་འཕགས་པ་ཀུན་ཏུ་བཟང་ན་ཕྱག་ན་བྱེམ་ལྗོངས་སུ་ལ་རྒྱལ་བ་རྒྱལ་ཀུན་ཏུ་དྲི་ངད་ལྡན་པ་ཡི་ཁྲོད་ཉིད་དུ་ཨ་ན་རོ་ངོ་སེ་སོགས་པ་ཞུ་བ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 ་ཀྱི་ཐུབ་དབང་མཆོད་གནས་ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི་མེ་ཏོག་མེ་ཏོག་ར་ཏ་མེ་ཏོག་ཨུཏྤལ་ལ་སོགས་ཏེ་བྱོན་ཏེ། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད། སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡི། དུད་པའི་ཚོགས་ཀྱང་རྣམ་པའི་ཞལ་ཟས་སོགས། བཏུང་བ་སྣ་ཚོགས་བཅས་པ་ཡིས། ལྷ་ཡི་དབུལ་བར་བགྱི། སྲིད་ཡང་མ་ཚོར་ལ་ང་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། གསེར་མདོག་སྤོས་བྱུག་པ་དེ་ལ་མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་དང་མཛེས་པའོ། དཔག་བསམ་ནམ་མཁའི་རྒྱན་གྱུར་དག་ཀྱང་སྩོལ། རིན་ཆེན་དབུ་ཡི་རིན་ཆེན་གདུང་མཛེས་གསེར་གྱི་གཡོ་ཅན་གོས་ཀྱང་རྣམ་པར་ཡིད་འོང་ལྡན། དབྱིབས་ལེགས་ལྟ་ན་སྡུག་པ་ཕྲེང་བ་ཡང་། རྟག་ཏུ་ཐུབ་དབང་རྟག་ཏུ་ཐུབ་པ་རྣམས་ལ་དབུལ་བར་བགྱི། དེ་ལས་གཞན་ཡང་ཕྱོགས་བཅུ་གྲོང་ཁྱེར་ཡོངས་འདིར་སེམས་ཅན་སེམས་ཅན་སེམས་སུ་གནས་གྱུར། དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་འཁོར་ལོ་རིམ་དང་ལྷ་ཚོགས་རྒྱུན་ཆགས་འབབ་པར་ཤོག་ཞི་དང་འཇམ་དབྱངས་ལ་སོགས་རྒྱལ་བ་རྣམས་བྱོན་ཏོ། དེ་ཡང་དེ་བཞིན་འཁོར་དུ་བྱོན། ཡོན་ཏན་རྒྱ་མཚོ་རྣམས་ལ་བདག་བསྟོད་དབྱངས་ཡན་ལག་བརྒྱད་ལྡན་བསྟོད་དེ་ལྷ་ལ་ངེས་པར་ཀུན་ཏུ་སྤྱོད་གྱུར། དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཆོས་དང་ཚོགས་ཀྱི་མཆོག་ཆེན་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པས་ནི་བདག་ཕྱག་འཚལ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་བདག་ཕྱག་འཚལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་ཀྱི་ཚོགས་རྣམས་དེ་བཞིན་སྐྱབས་སུ་མཆི། འདི་སྐྱབས་སུ་འགྲོ་བའི་ད་ཡན་ལག་ཚུལ་རབ་འདི་བཤགས་པའི་ཡན་ལག་གི་སྔོན་ལ་གསུངས་པ་རེད། ག་རེ་ཟེར་ན། སྐྱབས་འགྲོ་སེམས་བསྐྱེད་བཤགས་པ་རྟེན་གྱི་སྟོབས་ཟེར། བཤགས་པ་ལ་ཡང་སྟོབས་བཞི་ཚང་ཞིག་དགོས་ཀྱི་འདུག་ག་དེ་འདྲ་ཡིན་དུས་དེ་རྟེན་གྱི་སྟོབས་ཀྱི་ཚུལ་དེ་རེད། ཇི་སྙེད་བཞུགས་པ་སངས་རྒྱས་རྣམས་ལ་སྐྱབས་མཆི། ཆོས་དང་བྱང་ཆུབ་སེམས་ཀྱི་ཚོགས་རྣམས་དེ་བཞིན་སྐྱབས་སུ་མཆི། ཕྱོགས་རྣམས་ཀུན་ན་བཞུགས་པའི་ཚོགས་སངས་རྒྱས་དང་བྱང་ཆུབ། ཐུགས་རྗེ་ཆེན་པོ་མངའ་རྣམས་ལའང་། ཐལ་མོ་སྦྱར་ཏེ་གསོལ་ནས། ཐོག་མ་མེད་ལྡན་འཁོར་ནས། ཚེ་རབས་འདི་འམ་གཞན་དག་བདག་གིས་མ་འཚལ་སྡིག་བགྱིས་པ། བགྱིད་དུ་སྩལ་བ་བགྱིས་དང་། གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ནི་མཐོང་བགྱིས་ནས། བསམ་པ་ཐག་པས་མགོན་ལ་བཤགས་པ། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལའང་། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱིས་མི་གནོད་བགྱིས་གང་ལགས་པ། ཉེས་པ་དུ་མས་རྒྱུར་གྱུར་སྡིག་ཅན་བདག་གི་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་བདེན་པས། ཐམས་ཅད་འདྲེན་པ་རྣམས་ལ་བཤགས། བདག་ནི་སྡིག་པ་མ་བྱང་བར། མངོན་མཐོ་འགོང་པོར་འགྱུར་དུ་མཆིས། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ད་བཤགས་པ་ཡག་པོ་སྦྱོང་བ་ལ་སྡིག་པའི་ཉེས་དམིགས་བསམ་དགོས་པ་རེད། ད་ཨ་ནི་གཙོ་བོ་ཉོན་མོངས་ཀྱི་ཉེས་དམིགས་གཙོ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་བསམ་ཡག་དེ་རེད། ཡིན་ན་ཡང་ད་ངས་ལ་འདུ་བྱེད་ཀྱི་སྡུག་བསྔལ་དེ་བསམ་བློ་འགོར་བོ་བཏང་ན་མ་གཏོགས་ཡོང་ཐུབ་ཡག་ཅིག་ཡོད་མ་རེད། ཨ་ནི་སྡུག་བསྔལ་གསུམ་བྱས་ནས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡོད་པ་ཡིན་དུས་ད་ངས་ལ་སྡུག་བསྔལ་གྱི་སྡུག་བསྔལ་ཁོ་དོན་འགྲུབ་ཡིན་ནའི་ཤེས་ཐུབ་ཡག་ཅིག་རེད་པ་ད། བྱས་ཙང་འོ་ད་འདུག་ཟེར་ནས་མ་ད་བསམ་བཏང་གི་ཡོད་རེད།